དཔེ་ཡག་པོ་གཞུས་གནང་སོང་། ཨོ། ཨོ། གོལ། ཁོ་རང་གི་ཐག་རིང་པོ་ཞེ་པོ་ཅིག་ནས་སྙིང་རྗེ་མོ་གཞུས་གནང་སོང་། ཧང་སང་། ཁོ་རང་གི་མཚན་ལ་འཇམ་དབྱངས་བློ་ལྡན་ལགས་ཞུ་གི་ཡོད་རེད། སུ་ཇཱ་བོད་ཁྱིམ་གྱི་རྩེད་མོའི་གི་རྒན་ལགས་དང་། 2021ལོའི་གི་རྒྱལ་ཡུམ་ཆེན་མོའི་རྩེད་འགྲན་ཐེངས་26པའི་གི་སྤོ་ལོ་བླུག་རྩེད་མང་ཤོས་ཀྱི་རྩེད་འགྲན་པ་དེ་ཆགས་བསྡད་ཀྱི་ཡོད་རེད། བློ་ལྡན་ལགས་ཀྱིས་ཐག་རིང་པོ་ནས་དཔེ་སྙིང་རྗེ་མོ་གཞུས་གནང་སོང་། བྱས་ཙང་ད་ལྟའི་ཆ་ལ་སྦིར་མཉམ་འབྲེལ་རུ་ཁག་གི་སྤོ་ལོ་གཅིག་དང་ལ་དྭགས་བསོད་ནམས་གླིང་གིས་བླུག་ཐུབ་མེད་པ་སོང་ཙང་། སྦིར་མཉམ་འབྲེལ་རུ་ཁག་ལ་རྒྱལ་ཁ་བྱུང་ཤག་ད་ལྟའི་ཆ་ལ་ཡ། ཨོ། འབད་བརྩོན་ཧང་སང་ཡག་པོ་གནང་སོང་། ལ་དྭགས་བསོད་ནམས་གླིང་གི་རུ་ཁག་སྒྲིག་ཆས་སྟོད་ཐུང་ལྗང་ཁུ་བསྣམས་པ་དེ་རེད། སྦིར་མཉམ་འབྲེལ་རུ་ཁག་གི་རྩེད་འགྲན་པ་སྒྲིག་ཆས་སྟོད་ཐུང་དཀར་པོ་བསྣམས་པ་དེ་རེད། ད་ལྟ་རྣམ་པ་ཚོ་གཟིགས་བཞིན་པ་དེ་རྒྱལ་ཡུམ་ཆེན་མོའི་རྩེད་འགྲན་ཐེངས་27པའི་གི་ཉིན་བདུན་པའི་རྩེད་ཐེངས་གསུམ་གྱི་ནང་ནས་རྩེད་ཐེངས་མཐའ་མའི་གི་ནང་ལ། རྩེད་ཐེངས་མཐའ་མའི་གི་དུས་ཆེན་གཉིས་པའི་ནང་ལ་རྩེད་མོ་རྩེ་བཞིན་པའི་རྣམ་པ་རེད། ཅིག་གཟིགས་གནང་དང་། འཇམ་དབྱངས་བློ་ལྡན་ལགས་ཐག་རིང་པོ་ཞེ་པོ་ཅིག་ནས་གཞུས་གནང་སོང་། ཨོ། ཧང་སང་ཡག་གི་གྲུ་ཟུར་ལ་ཡག་པོ་ཞེ་པོ་གཞུས་གནང་ཤག